ཡང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་དགེ་འདུན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དང་པོ་ཡན་ཆད་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས། ད་འདི་དེབ་གཞི་བཞག་བྱས་ནས་དཔྱད་རྩོམ་འདི་གཞི་བཞག་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ཨ་ནི་ད་དེའི་ནང་ལོགས་ལ་ཕལ་ཆེར་ཆ་ཤས་མ་ཚང་བ་དང་ཅིག་ག་ཚོད་རེད་ད། དེ་འདྲའི་ག་ལ་གང་འཚམ་ཡོད་ཀྱི་རེད། དེ་ཡིན་པས་ནི་ད་འདི་ཅིག་དཔྱད་གཞིའི་ཡིག་ཆ་དཀོན་པོ་ཕྱོགས་གཅིག་ནས་ང་རང་གི་རྣམ་དཔྱོད་བློ་གྲོས་ཀྱི་མ་འདང་ལ་སོགས་པ། འོ་དེ་འདྲའི་གི་ད་གང་ལྟར་སྐྱོན་མང་པོ་ཅིག་ཡོད་ངེས་པ་རེད། ཡིན་པས་ཡིན་ནི་ད་གང་ལྟར་གང་ཞིབ་ཚགས་ཚགས་ཅིག་དང་གང་ཁ་གསལ་གསལ་ཞིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པའི་ཁུལ་ཡིན། ཨ་ནི་དང་པོ་ང་ཚོ་ད་རྣམ་པ་ཚོའི་ཐོག་ནས་ཡང་ཐུགས་དོགས་དང་འབྲེལ་བའི་ཐོག་ནས་དྲི་བ་ཡོད་པ་ཡིན་ན་ལན་འདེབས་ཞུ་ཡ་བྱས་པ་རེད། ཕལ་ཆེར་ཐུགས་དོགས་ཟེར་བ་ནི་ད་བཀའ་འདྲི་གནང་མཁན་གང་ཡང་མི་འདུག་དེ་མེད་དུས་ད་དང་པོ་ནས་མ་ཡིན། ང་ཚོ་སྡེ་ཚན་གཉིས་པ་ཨ་ནི་པཎ་གྲུབ་17གྱི་རྣམ་ཐར་དེ་ངོ་སྤྲོད་ཞུ་ཡ་གི་འགོ་འཛུགས་ཞུ་ཡ་བྱས། ད་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡ་ལ་ཡང་ཨ་ནི་སྔོན་ལ་སྡེ་ཚན་ཁག་ཁ་ཤས་ཤིག་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་ཚུལ་དུ་ངོ་སྤྲོད་ཞུ་ཡ་དེ་ཏོག་ཙམ་གལ་ཆེན་པོ་རེ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་པཎ་གྲུབ་17ཟེར་ཡོང་དུས་ད་ཐོག་མར་ང་ཚོ་པཎྜི་ཏ་ཟེར་ནི་ག་འདྲ་ཅིག་ལ་ཟེར་གྱི་རེད། འོ་དེ་སྡེ་ཚན་འདྲ་པོ་གཅིག་བྱས་ཉི་མ་གཉིས་ཙམ་དེའི་ཐོག་ལ་ངོ་སྤྲོད་ཞུས། དེ་ནས་གྲུབ་ཟེར་ཡ་དེ་གྲུབ་ཐོབ་ཡིན་པ་ཡིན་ཙང་ད་པཎ་གྲུབ་ཟེར་དེ་པཎྜི་ཏ་དང་གྲུབ་ཐོབ་རེད་བ། དེ་གཉིས་ཀྱི་སྡེ་ཚན་སོ་སོ་ལ་དབྱེ་བ་ཕྱེ་ནས་ཞིབ་ཕྲ་རུ་ཅིག་དེ་ནས་མར་དཔྱད་རྩོམ་བྲིས་ཡོད། དེ་གཞི་བཞག་བྱས་ནས་རྣམ་པ་ཚོ་ལ་དེ་ནས་མར་ངོ་སྤྲོད་ཞུས། འདི་གྲུབ་པའི་རྗེས་ལ་ཨ་ནི་པཎ་གྲུབ་17གྱི་རྣམ་ཐར་དངོས་གཞི་དེ་འོ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་དྲི་བ་མེད་པ་ཡིན་ཙང་དེའི་གོང་ལ་རྒན་སྤྲིན་དཀར་ལགས་ཀྱིས་ཨ་ནི་ག་ཚོད་རེད་ང་ཚོ་ཚིགས་སུ་བཅད་པའི་འོ་སྙན་འཇེབས་ལྡན་པའི་ཐོག་ནས་ཨ་ནི་གུས་པ་ལ་ཡང་དམིགས་བསལ་གྱི་འོ་བསྔགས་བརྗོད་ཤུགས་ཆེན་པོ་གནང་ཤག་ཨ་ནི་བཀའ་དྲིན་ཆེ་ཞུ་བ་ཡིན། འོ་ལགས་སོ། ད་དེ་ནས་དང་པོ་ནས་མར་བྱས་པ་ཡང་ཉི་མ་གཉིས་གསུམ་ཅིག་རྣམ་པ་ཚོ་ལ་ད་ནི་པཎ་གྲུབ་ནང་ནས་ད་པཎྜི་ཏའི་སྡེ་ཚན་དེ་ངོ་སྤྲོད་ཞུ་ཡ་བྱས། དེ་ཡིན་དུས་ད་ཐོག་མར་ང་ཚོ་ཨ་ནི་པཎྜི་ཏ་ཟེར་ཡ་དེ་ཐ་སྙད་དེ་ག་དུས་བྱུང་བ་རེད། ཨ་ནི་དེའི་གོ་དོན་ག་རེ་རེད། དེ་ནས་པཎྜི་ཏའི་ཐ་སྙད་ཐོག་མར་ག་འདྲས་བྱུང་བ་རེད། དེ་ནས་པཎྜི་ཏ་ལ་ཡང་ཨ་ནི་ཆེ་ཆུང་གི་རྣམ་གཞག་འདྲ་པོ་ག་འདྲས་ཅིག་དབྱེ་བ་ཕྱེ་སྲོལ་ཡོད་རེད། ཨ་ནི་བོད་ལ་ཆ་བཞག་པ་ཡིན་ན་པཎྜི་ཏའི་ཐོག་མ་སུ་རེད། ཨ་ནི་དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17ཨ་ནི་ག་འདྲ་ག་འདྲ་རེད། དེ་ནས་ང་ཚོ་ད་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་དང་འབྲེལ་བའི་ཐོག་ནས་ཐུན་མོང་མ་ཡིན་པའི་ཕྱག་སྲོལ་འདྲ་པོ་ག་རེ་ཡོད་རེད། དེ་ནས་མར་འོ་དེ་འདྲའི་གི་སྡེ་ཚན་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། དེའི་ནང་ལ་ད་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ་དེ་ལ་རྣམ་པ་ཚོ་ལ་ད་ལྟ་ཡིག་ཐོག་ནས་ས་བཅད་ཕུལ་ཡོད། ཨ་ནི་པཎྜི་ཏའི་ཐ་སྙད་དང་གོ་དོན་ཟེར་ཡ་དེ་རེད། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ད་ལྟ་མཁས་པ་ལྡེའུ་ད་མཁས་པ་ལྡེའུ་དེ་ང་ཚོ་སྤྱི་ལོའི་དུས་རབས་13པའི་ནང་ལོགས་ལ་བྱོན་པ་རེད། ཡིན་པས་ནི་འཁྲུངས་ལོ་དང་འཁྲུངས་འདས་ལ་སོགས་པ་དེ་ཚོ་སྤྱི་ཡོངས་ཀྱི་ཞལ་གསལ་པོ་དེ་འདྲ་རྙེད་ཀྱི་མི་འདུག་ད་དུས་རབས་ཙམ་ཅིག་མ་གཏོགས། འོ་ད་མཁས་པ་ལྡེའུས་མཛད་པའི་ང་ཚོ་ཡོངས་གྲགས་ཀྱི་ད་རྒྱ་བོད་ཆོས་འབྱུང་རྒྱས་པ་བྱས་བྱས་ད་ཆོས་འབྱུང་ནང་ནས་རྒྱས་ཤོས་དང་ཁུངས་བཙན་པོ་ཅིག་ལ་ཡང་ཨ་ནི་ངོས་འཛིན་ཞུ་གི་ཡོད་རེད། ད་རྒྱ་བོད་ཆོས་འབྱུང་འདི་ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་887ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཨ་ནི་ཤོག་གྲངས་183ནང་ལོགས་ལ་ད་ལོ་པཎ་ཟེར་ཡ་དེ་ད་ལོ་ཙཱ་བ་དང་པཎྜི་ཏ་རེད་བ། འོ་དེ་ང་ཚོ་སྤྱི་ཡོངས་ཀྱི་དམ་པའི་ཆོས་ཨ་ནི་ལེགས་སྦྱར་ཨ་ནི་སཾ་སྐྲྀ་ཏའི་སྐད་ནས་ཨ་ནི་བོད་གངས་ཅན་པའི་སྐད་དུ་ཨ་ནི་བསྒྱུར་མཁན་དེ་ལ་ཡང་ཨ་ནི་མཁས་པ་ལོ་ཙཱ་བ་ཟེར་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་མི་གོ་ཆོད་པ་ལ་ཡང་ཨ་ནི་མི་དེ་ལ་ཡང་ལོ་ཙཱ་བ་འདུག་ཟེར་གསུང་གི་ཡོད་རེད། དེ་དང་འདྲ་པོ་རེད། དེ་ནས་ལོ་པཎ་ཟེར་གྱི་ལོ་ཙཱ་བ་དེ་འགྲིག་པ་བྱས། ད་པཎ་ཟེར་དེ་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་རྒྱ་གར་གྱི་སྐད་རེད་བ། པཎ་ཟེར་དེ་ལོ་དང་པཎ་གཉིས་ཀ་ལོ་ད་ལེགས་སྦྱར་གྱི་ལྷ་ཡི་སྐད་ཆགས་ཀྱི་ཡོད་རེད། དེ་ནས་དེ་པཎ་སྐད་པ་ཨ་ནི་རྒྱ་གར་དུ་སྤྱི་ཡོངས་ང་ཚོ་ད་བོད་སྐད་ཚུར་བསྒྱུར་ཡིན་པ་ནི་པཎ་ཟེར་དེ་ལྔ་ཟེར་གྱི་དོན་དག་དེ་ཆགས་ཀྱི་ཡོད་རེད། ལོ་པཎ་གྱི་ད་པཎྜི་ཏ་ཟེར་གྱི་པཎ་དེ་རྒྱ་གར་རང་གི་དེང་སང་སྐད་བྱས་པ་ནི་ལྔ་ལ་ཡང་པཎ་ཟེར་བ། འོ་དེའི་དོན་དག་གི་ད་པཎ་དེ་ལྔ་ལ་ཡང་བསྒྱུར་རེད། ད་ལྔ་དེ་ག་རེ་ཟེར་ལབ་པ་ཡིན་ན་རིག་པའི་གནས་ལྔ་མཁྱེན་པ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་པཎྜི་ཏ་ཟེར་ཞུ་གི་ཡོད་རེད། འོ་དེ་གསུངས་པ་ནང་བཞིན་བྱས་ནས་ཨ་ནི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་1927ལོ་ལ་འཁྲུངས་ནས་1997ལོ་ལ་ད་ལྟ་ཨ་རི་ལ་དགོངས་པ་རྫོགས་པ་རེད། དགུང་ལོ་70ལ། འོ་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་ཚིག་མཛོད་ཆེན་མོ་འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་གིས་2002ལོ་ལ་ད་ལྟ་པར་སྐྲུན་གནང་མཁན་ཤོག་གྲངས་1269འི་ནང་ལོགས་ལ། ཨ་ནི་ལོ་པཎ་གྱི་ཐ་སྙད་དང་འབྲེལ་བའི་འགྲེལ་བཤད་དེའི་ཐོག་ལ་ཡང་སྤྱིར་བཏང་པཎྜི་ཏ་ཟེར་ཡ་དེ་རྒྱ་གར་སྐད་ཡིན་པ་བྱས། ད་ང་ཚོ་པཎྜི་ཏ་ཟེར་ཡ་དེ་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་ལྔ་རིག་པ་ ཡང་ན་སྔ་ཤེས་པ་ད་རིག་པ་ཟེར་ཤེས་པ་ཟེར་དེ་འདྲ་རེད། སྔ་རིག་པའམ་སྔ་ཤེས་པ་ཟེར་དེ་རེད། དེ་འདྲ་ཡིན་དུས་ད་རྒྱ་གར་སྐད་ལ་ཨ་ནི་པ་ཎ་ཟེར་དེ་སྔ་དང་པཎྜི་ཏ་ཟེར་དེ་པཎྜི་ཏ་ཟེར་དེ་ད་པཎྜི་ཏ་ཟེར་དེ་རིག་པ་ཟེར་མདོར་བསྡུས་པ་ཡིན་ན་སྔ་རིག་པ་གསུང་གི་ཡོད་རེད། འོ་དེའི་དོན་དག་རེད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྔ་རིག་པ་ཟེར་གི་སྔ་དེ་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ། དེ་འདྲས་ཀྱི་ད་རིག་གནས་ཆེ་ཆུང་གཉིས་ཀ་བསྡོམས་པའི་རིག་གནས་10། ད་བཅུ་ཕྲག་རིག་གནས་ལ་ཡང་ཨ་ནི་མཁྱེན་པའི་མཁས་པ་ཡིན་པ་ཡིན་ན་ཨ་ནི་པཎྜི་ཏ་ཆེན་པོ་ཟེར། ད་རིག་གནས་ཆུང་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆུང་ངུ། རིག་གནས་ཆེ་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆེན་པོ། ཨ་ནི་རིག་གནས་ཆེ་ཆུང་ད་10་ཀ་བཅུ་ཕྲག་རིག་གནས་ལ་མཁས་པ་ཡིན་ན་མ་ཧཱ་པཎྜི་ཏ་གསུང་ཡག་གི་དེ་འདྲས་ཀྱི་པཎྜི་ཏ་ཆེ་འབྲིང་ཆུང་གསུམ་ལ་ཡང་དབྱེ་བ་ཕྱེ་སྟངས་གོ་དེ་དེ་རེད། ཡང་དེའི་ནང་ལོགས་ནས་ང་ཚོ་བཅུ་ཕྲག་རིག་གནས་ཀྱི་ནང་ལོགས་ནས་ནི་སྣ་ཁ་10་ཆར་དང་ཡང་ན་རིག་གནས་ཆེ་ཆུང་ལྔ་ཡོད་པའི་ལྔ་ཆར་ལ་མ་ཡིན་པ་བྱས། སྣ་ཁ་གཅིག་དང་སྣ་ཁ་གཉིས། ད་བཟོ་དང་གསོ་བ་ལ་སོགས་པ་དེ་འདྲས་ཀྱི་སྣ་ཁ་གཅིག་དང་གཉིས་ལ་ཡང་མཁས་པ་ཡིན་པ་ཡིན་ན་ཨ་ནི་པཎ་ཆུང་གསུང་ཡག་ལ་སོགས་པ་དེ་འདྲས་ཀྱི་དབྱེ་བ་ཕྱེ་ཚུལ་དེ་འདྲས་ཡོང་གི་ཡོད་རེད། འོ་དེ་ད་དུང་དཀར་རིན་པོ་ཆེས་གསུངས་པ་དེ་རེད། དེ་ནང་བཞིན་གྱི་ད་སམ་བོད་ཤན་སྦྱར། སམ་བོད་སྐད་གཉིས་ཤན་སྦྱར་དང་གསེར་གྱི་ཕྲེང་མཛེས་ལ་སོགས་པ་དེ་ཚོའི་ནང་ལོགས་ལ་གསལ་བ་གཞི་བཞག་བྱས་པ་ཡིན་ན་ད་ལྟ་པཎྜི་ཏ་ཟེར་ཡ་དེ་ལེགས་སྦྱར་སྐད་བྱས། ཨ་ནི་དོན་དག་དེ་ད་ཅི་ནང་བཞིན་རེད། ད་ང་ཚོ་དོན་དག་ལ་ཡང་ཨ་ནི་སྔ་རིག་པའམ་ཡང་ན་རིག་པའི་གནས་ལྔ་ཤེས་པའི་ཨ་ནི་མཁས་པ་དང་དེ་ལ་ཡང་གོ་གི་ཡོད་རེད། ད་དོན་སྒྱུར་བྱས་པ་ཡིན་ན་ཨ་ནི་གནས་ལྔ་རིག་པ་ཟེར་ཡ་དེ་འདྲ་བཤད་པ་བྱས་གསུང་གི་འདུག་བ། དེ་འདྲ་ཡིན་དུས་ད་རིག་པའི་གནས་ལྔ་ཟེར་གི་དོན་དག་ཡིན་པ་ལ་ཡང་ད་ཡོངས་གྲགས་གཅིག་གྱུར་འདྲ་པོ་ཅིག་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་སམ་བོད་རྒྱ་གསུམ་ཤན་སྦྱར་ཚིག་མཛོད་ནང་ལོགས་ལ། ད་སམ་བོད་རྒྱ་གསུམ་ཤན་སྦྱར་ཚིག་མཛོད་དེ་མི་རིགས་དཔེ་སྐྲུན་ཁང་གིས་2005་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་264་ནང་ལོགས་ལ་གསལ་ཤག་འོ་དེའི་ནང་ལོགས་ལ་ད་ང་ཚོ་པཎྜི་ཏ་ཟེར་ཡ་དེ་སྤྱི་ཡོངས་ཀྱི་ད་ལྟ་སྔ་རིག་པ་དང་དེ་འདྲ་ལ་མ་གསུངས་པ་སྤྱི་ཡོངས་ཀྱི་མཁས་པ་ཟེར་ཡ་དེ་འདྲ་ཅིག་ལ་ཡང་བྲིས་ན་ཟེར། དེ་པཎྜི་ཏ་དེ་པ་བྱས་ན་ལོ་ན་ད་ལོ་ད་གུ་བྲིས། ཨ་ནི་ཏ་དེའི་གཞུག་གུ་དེ་ལ་ཡང་ང་ཚོ་རྣམ་བཅད་ཟེར་བྱས་གོག་པོ་གཉིས་བྲིས་བཅུག་པ། འོ་དེ་རྣམ་བཅད་དེ་ཐེབས་པ་ཐེབས་པ་དེ་འདྲའི་ཡོང་གི་འདུག་དག་ཆའི་དབང་དུ་བཏང་བ་ཡིན་ན། དེ་ནང་བཞིན་ད་རྒྱ་གར་གྱི་ད་ལྟ་སློབ་དཔོན་ཆེན་པོ་དཔའ་བོ་རྡོ་རྗེས་མཛད་པའི་ཡོན་ཏན་མ་ལུས་པའི་འབྱུང་གནས་ཞེས་ཟེར་ཡ་གི་ད་ལྟ་འགྲེལ་པ་དེའི་ནང་ལོགས་ད་ཡོན་ཏན་འབྱུང་གནས་ཟེར་ཡ་དེ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་གཉིས་ནང་ལོགས་ནས་བསྟན་འགྱུར། ཨ་ནི་བསྟན་འགྱུར་ནང་ལོགས་ནས་ད་བསྟན་འགྱུར་གྱི་པར་མ་དེ་དཔེ་ཐུབ་མ་རེད། དཔེ་ཐུབ་མའི་ནང་ལོགས་ཀྱི་ད་རྒྱུད་འགྲེལ་ཨ་ནི་པོད་མ་པ་དེབ་བྱས་པ་ཡིན་ན་དེབ་དགུ་པ་དེ་རེད། དེའི་ཤོག་གྲངས་ཨ་ནི་496། འོ་ནང་ལོགས་ལ་ཨ་ནི་མཁས་པ་ཟེར་ཡ་དེ་ང་ཚོ་པཎྜི་ཏ་ཟེར་ཡ་གི་དོན་དག་རེད་གསུངས་ཡོང་དུས་ད་ཅི་ལེགས་སྦྱར་ལ་ཡང་ཨ་ནི་པཎྜི་ཏ་དེ་མཁས་པའི་དོན་དག་རེད་གསུངས་པ་དེ་དང་ཨ་ནི་མཁས་པ་ཟེར་ཡ་དེ་པཎྜི་ཏའི་དོན་དག་རེད་གསུངས་ཡ་གཉིས་ཕར་ཚུར་གཉིས་ཀ་འོ་སྔ་ཕྱི་ཙམ་མ་གཏོགས་དོན་དག་གཅིག་པ་རེད་གསུངས་ཤག་དེ་ཡིན་ནང་བཞིན་གྱི་ད་ང་ཚོ་བོད་སྐད་ཀྱི་ཨ་ནི་མཁས་པ་ཟེར་ཡ་གི་སྐད་དོད་དེ་ལེགས་སྦྱར་གྱི་ད་ལྟ་པཎྜི་ཏ་ཟེར་ཡ་ལ་ཚུར་བསྒྱུར་གནང་ཤག་དེ་ནང་བཞིན་ཡང་ང་ཚོ་དག་ཡིག་ངག་སྒྲོན་འགྲེལ་པ་དང་། འོ་དག་ཡིག་ངག་སྒྲོན་གྱི་རྩ་འགྲེལ་དང་ཨ་ནི་དེའི་ཡང་འགྲེལ། ད་རྩ་འགྲེལ་དང་དེའི་ཡང་འགྲེལ་དེ་ད་ལྟ་ང་ཚོ་དེ་རིང་མི་རིགས་དཔེ་སྐྲུན་ཁང་ནས་98་ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་366་གི་ནང་ལོགས་ལ་ཨ་ནི་པཎྜི་ཏ་ཟེར་ཡ་དེ་ང་ཚོ་བློ་གྲོས་དང་ཨ་ནི་འགྲོགས་པའི་རིག་པའི་གནས་ལྔ་ལ་མཁས་པའི་ཨ་ནི་དབང་པོའི་དོན་དུ་འཇུག་པ། དེ་འདྲ་ཅིག་གསུངས་ཤག་དེ་ནང་བཞིན་གྱི་ད་ཀུན་ང་ཚོ་བོད་ཀྱི་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། ཀློང་ཆེན་རབ་འབྱམས་པ་ཨ་ནི་1308་ལོ་ལ་སྐུ་འཁྲུངས་ནས་1364་ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་མཛད་པའི་ད་ལྟ་ཕྱག་འཚལ་དྲི་མེད་ཟླ་རྒྱས་གསུང་ཡག་གི་ཕྱག་དཔེ་དེ། ད་ཕྱག་འཚལ་དྲི་མེད་ཟླ་རྒྱས་དེ། ཀློང་ཆེན་རབ་འབྱམས་པའི་གསུང་འབུམ་པོད་བདུན་པ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་གིས་2009་ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་19་དེའི་ནང་ལོགས་ལ་ང་ཚོ་པཎྜི་ཏ་དང་འབྲེལ་བ་འདི་གསུངས་ཤག་གྲུབ་ཐོབ་རྗེ་ཡི་བརྒྱུད་པ་དྲུག་སྣ་ཚོགས་ཐབས་ཀྱིས་འགྲོ་བ་འདུལ། གནས་ལྔ་རིག་པའི་པཎྜི་ཏ། ཉི་མ་འོད་ཟེར་ལ་ཕྱག་འཚལ་ཟེར་བྱས་ཉ་ཉི་མ་འོད་ཟེར་བསྟོད་པ་དེ་ལ་གནས་ལྔ་རིག་པའི་པཎྜི་ཏ་ཟེར། གནས་ལྔ་ད་རིག་པའི་གནས་ལྔ་དེ་ལ་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་རེད་བ། དེ་ག་རེ་མཁྱེན་པ་ཡིན་ན་དེ་རིག་པའི་གནས་ལྔ་མཁྱེན་པ་དེ་ལ་པཎྜི་ཏ་གསུང་གི་རེད། འོ་ད་ང་ཚོ་འདིར་མ། གཞུང་དུ་ཁུངས་དྲངས་ད་པཎྜི་ཏའི་ཐ་སྙད་དང་གོ་དོན་ག་རེ་ཡིན་མིན་དེ། སྡེ་ཚན་རབ་དེ་དེ་འདྲ་ཅིག་རེད་ཤག་ད་འདི་ནས་སྡེ་ཚན་གཉིས་པ་དེ་ཁ་པ་དེ་ང་ཚོ་པཎྜི་ཏ་ཟེར་གྱི་ཐ་སྙད་ཐོག་མ་ག་དུས་བྱུང་བ་རེད་དེའི་སྐོར་དེ་ཡིན། དེ་ཡིན་དུས་ད་དེ་ཡང་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡ་ད་བྱོན། ནང་པ་སངས་རྒྱས་པའི་བསྟན་པ་དེ་སྲོལ་བཏོད། དེའི་བསྟན་པའི་ང་ཚོ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ཀྱི་ལམ་ནས་མར་ད་སྟོན་པའི་གཏད་རབས་རིམ་པ་བྱས་ནས་བསྐོ་བཞག་གནང་ནས་གཏད་རབས་བདུན། རྒྱན་དྲུག་མཆོག་གཉིས། པཎ་གྲུབ་17། གྲུབ་ཆེན་80་ལ་སོགས་པ་རིམ་པ་བྱས་ནས་བྱུང་བ་རེད། དེ་འདྲ་ཡིན་དུས་ད་སྟོན་པའི་གཏད་རབས་ལ་སོགས་པ་ད་སྔོན་མ་ང་ཚོ་སྟོན་པ་བཅོམ་ལྡན་འདས་ད་མྱ་ངན་ལས་འདས་པ་དང་དུས་ཚོད་ད་སྔ་མའི་དུས་ཚོད་ཚོ་ཆ་བཞག་པ་ཡིན་ན་ནང་པ་སངས་རྒྱས་པའི་སྐབས་དེ་དུས་ཀྱི་ཨ་ནི་མཁས་པ་དེ་ཚོ་ལ་ཡང་ཨ་ནི་བཙུན་པ་ཡང་ན་བཙུན་པ་ཆེན་པོ་ཟེར། ཞུ་ཡག་གི་ལུགས་སྲོལ་ཡོད་པ་མ་གཏོགས་པཎྜི་ཏའི་མཚན་སྙན་དེ་འདྲའི་ཐོག་ནས་པཎྜི་ཏ་དང་པཎྜི་ཏ་ཆེན་པོ་ལ་སོགས་པ་གང་ལྟར་པཎྜི་ཏའི་མཚན་དེ་འདྲའི་གི་འབོད་སྲོལ་ཡོད་མ་རེད་བྱས་ཏེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་གསུངས་ཤག་དེ་ཡང་ང་ཚོ་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། དེའི་ནང་བཞིན་གྱི་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་དེ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་86་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་78་ཀྱི་ནང་ལོགས་ལ་ཨ་ནི་སྤྱི་ཡོངས་ང་ཚོ་ཁ་ཆེའི་ཡུལ། ད་ལྟ་སྣ་བརྒྱ་ནགས་ཀྱི་གཙུག་ལག་ཁང་ཟེར་ཡ་དེ་ལ་ཡང་སྔོན་མ་ཨ་ནི་དགེ་སློང་ཚང་མ་ལ་ཚུར་མཉམ་དུ་མཉམ་འཛོམས་གནང་བསྡུས་ནས་ཨ་ནི་བཀའ་བསྡུ་རིམ་པ་གཉིས་པ། བཀའ་བསྡུ་རིམ་པ་གསུམ་པ། བཀའ་བསྡུ་རེད་ད་དེ་མ་བཀའ་བསྡུ་རིམ་པ་གསུམ་བྱས་པ་རེད་བ། དེ་ཡིན་དུས་ཨ་ནི་བཀའ་བསྡུ་རིམ་པ་གསུམ་པ་དེ་བྱས་པ་རེད་བྱས་རྗེས་ཨ་ནི་ཁ་ཆེ་བ་ཚོ་དེ་ཚོ་ཟེར་གྱི་ཡོད་རེད། ཨ་ནི་གཞན་དག་དེ་ཚོས་ཨ་ནི་བཀའ་བསྡུ་གསུམ་པ་དེ་ཛ་ལན་དྷ་རའི་ད་ལྟ་དགོན་པ། ཨ་ནི་ཀུ་པ་ནའི་གཙུག་ལག་ཁང་ཟེར་དེ་ལ་ཨ་ནི་སྐབས་དེ་དུས་ཀྱི་དགེ་སློང་མཐའ་དག་ཚུར་འཛོམས་བྱས། ཨ་ནི་བཀའ་བསྡུ་གསུམ་པ་བྱས་པ་དེ་འདྲ་ལ་ཡང་ཨ་ནི་ཁས་ལེན་བྱེད་དགོས་རེད་འདོད་ཀྱི་ཡོད་རེད། འོ་དེ་འདྲ་གི་ད་དུས་ཚོད་དེ་འདྲ་བསྡད་པ་མ་གཏོགས་ཨ་ནི་སྐབས་དེ་དུས་ཀྱི་ད་མཁས་པ་ཕལ་ཆེར་གྱིས་ཨ་ནི་ད་ལྟ་ག་ཚོད་རེད་ཁ་ཆེ་ད་ལྟ་ཡུལ་སྣ་བརྒྱ་ནགས་ཀྱི་གཙུག་ལག་ཁང་དང་ཨ་ནི་ཛ་ལན་དྷ་རའི་ད་ལྟ་དགོན་པ་ཀུ་པ་ན་དེ་གཉིས་ནང་ལོགས་ནས་མཁས་པ་མང་ཆེ་གིས་ད་ཕྱི་མ་ཛ་ལན་དྷ་རའི་ཀུ་པ་ན་འདི་ལ་ཡང་ཨ་ནི་བཀའ་བསྡུ་གསུམ་པ་བྱས་པ་འདི་ཨ་ནི་འཐད་པ་ལ་ཡང་ད་ལྟ་ཞལ་གྱིས་བཞེས་ཀྱི་ཡོད་རེད། ངོས་འཛིན་གནང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་དེ་ལ་ཨ་ནི་བོད་པའི་མཁས་པ་དེ་ཚོས་འདོད་ཚུལ་ཞིབ་བཤེར་བྱས་པ་ཡིན་ན། ཨ་ནི་དགྲ་བཅོམ་པ་500་དང་བྱང་ཆུབ་སེམས་དཔའ་500་ཨ་ནི་སོ་སོའི་སྐྱེ་བོའི་པཎྜི་ཏ་500་ཚུར་མཉམ་དུ་བསྡུས་ནས་ཨ་ནི་བཀའ་བསྡུ་གསུམ་པ་བྱས་པ་རེད་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ད་ཐེག་ཆེན་གྱི་ལུགས་གཞིར་བཞག་བྱས་པ་ཡིན་ན་ཨ་ནི་དོན་ལ་ཡང་ཨ་ནི་དེ་འདྲ་མ་འཐད་པ་དང་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་སྐབས་དེ་དུས་ཀྱི་དུས་ཚོད་དེ་ལ་ཡང་ཨ་ནི་སངས་རྒྱས་པའི་ང་ཚོ་མཁས་པ་ཆེན་པོ་དེ་ཚོ་ལ་ཡང་ཨ་ནི་བཙུན་པ་ཆེན་པོ་ཟེར་ཡ་མ་གཏོགས་ཨ་ནི་པཎྜི་ཏ་དེ་འདྲའི་མིང་གི་ཐོག་ནས་འབོད་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ད་པཎྜི་ཏ་500་ཟེར་ཡ་དེ་གསུངས་པ་ཡིན་ན་ཡག་པོ་ཡོད་མ་རེད། འོ་དེ་གསུངས་ཤིང་དེ་ནང་བཞིན་གྱི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་ད་ལྟ་གཏད་རབས་ཀྱི་ཁྲོད་ནས་མར་ཨ་ནི་སྔོན་མ་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱ་དཔེ་ལེགས་སྦྱར་ལྷ་ཡི་སྐད་ཀྱི་ང་ཚོ་སུམ་ཅུ་དེ་ཡི་གེ་ཐོག་ལ་ཡོད་པའི་ཤོག་བུ་ཤོག་བྱང་གཅིག་ཁ་འཁྱར་བསྡད་པ་ཅིག་ཨ་ནི་ཕྱག་ལ་སོན་ནས་དེ་བོད་སྐད་ལ་ཚུར་བསྒྱུར་རེ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ཨ་ནི་བ་སུ་མི་ཏྲ་ལ་སོགས་པ་ཨ་ནི་བཙུན་པ་400་དང་བཅས་གསུངས་བཞག་འོ་དེ་ཡིན་དུས་ད་དེ་ནང་བཞིན་གྱི་ང་ཚོ་བཙུན་པ་ཟེར་ར་མ་གཏོགས་སྐབས་དེ་དུས་ཨ་ནི་པཎྜི་ཏའི་ཐ་སྙད་དེ་ཡོད་མ་རེད། གསུང་སྲོལ་ཡོད་མ་རེད། འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་ང་ཚོ་སུམ་པ་མཁན་པོས་མཛད་པའི་ད་ལྟ་སུམ་པ་ཆོས་འབྱུང་དཔག་བསམ་ལྗོན་བཟང་ཟེར་དེ་རེད། ད་སུམ་པ་མཁན་པོ་དེ་1704་ལོ་ལ་འཁྲུངས་ནས་1788་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་དཔག་བསམ་ལྗོན་བཟང་ཟེར་དེ་རེད། ད་ཡོངས་གྲགས་ང་ཚོ་སུམ་པ་ཆོས་འབྱུང་ཟེར་ཞིག་ཞུ་གི་ཡོད་རེད། དེ་མཚན་ཆ་ཚང་ལ་ཡང་ཨ་ནི་དཔག་བསམ་ལྗོན་བཟང་ཟེར་དེ་རེད། དེ་པར་མ་དེ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་154འི་ནང་ལོགས་ལ་ཨ་ནི་ཛ་ལན་དྷ་རའི་ད་ལྟ་དགོན་པ་ཀུ་པ་ནི་གཙུག་ལག་ཁང་ལ་ཡང་ཨ་ནི་དགྲ་བཅོམ་ནས་ཨ་ནི་རྒྱུན་ཞུགས་ཡན་ཆད་ཞལ་གྲངས་500་ཨ་ནི་བཙུན་པ་ཆེན་པོ་5000་འདུས་ནས་ཨ་ནི་སྡེ་པ་18་དེ་ཚོ་ཚང་མ་ལོ་བཅོམ་ལྡན་འདས་ཀྱི་ལུང་གིས་བསྟན་པའི་ཨ་ནི་བཀའ་ཡིན་པ་ལ་སྒྲུབ་བྱེད་མདོར་བསྡུས་པ་ཡིན་ན་བཀའ་བསྡུ་ཐ་མ་དེ་མཛད་པ་ཡིན་གསུངས་ཤག་ད་ལ་ལས་དེ་ལ་ཡང་བཙུན་པ་ཆེན་པོ་ཟེར་དེ་ལ་ཨ་ནི་པཎྜི་ཏ་ཟེར་གྱི་རེད། ཨ་ནི་སྐབས་དེ་དུས་ཨ་ནི་པཎྜི་ཏ་ཟེར་དེ་དེའི་ཚེ་ལ་ཡང་ཨ་ནི་པཎྜི་ཏའི་ཐ་སྙད་དེ་གྲགས་ཡོད་མ་རེད། གསུངས་ཤག་ད་འོ་ན་ང་ཚོ་པཎྜི་ཏ་ཟེར་གྱི་ཐ་སྙད་དེ་སྔོན་མ་ང་ཚོ་བཀའ་བསྡུ་དང་པོ་གཉིས་པ་གསུམ་པ་བྱེད་པའི་སྐབས་ལ་ཡང་ནང་པའི་མཁས་པ་ཆེན་པོ་དེ་ཚོ་ལ་ཡང་བཙུན་པ་དང་བཙུན་པ་ཆེན་པོའི་ཐ་སྙད་མ་གཏོགས་པཎྜི་ཏ་ཟེར་དེ་མ་གྲགས་པའམ་ཐ་སྙད་དེ་འབོད་སྲོལ་མེད་ན། ད་འོ་ན་ང་ཚོ་ནང་པའི་པཎྜི་ཏ་ཆེན་པོ་ད་རྒྱན་དྲུག་12་པཎ་གྲུབ་17་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་པཎྜི་ཏའི་ཐ་སྙད་སྦྱར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་པཎྜི་ཏ་ཆ་བཞག་པ་ཡིན་ནའི་ཁོ་རང་གི་གོ་དོན་དེ་ལྔ་མཁྱེན་པ་ཟེར་ལབ་ཡོང་དུས་རིག་གནས་ཆུང་བ་ལྔ། ཨ་ནི་བཟོ་རིག་ག་ཚོད་ད་ང་ཚོ་རིག་གནས་ཆུང་བ་དབང་དུ་བྱས་པ་ཡིན་ན་ཨ་ནི་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་ལྔ་ལ་མཁས་སོང་ན་པཎྜི་ཏ་ཆུང་ངུ། ཨ་ནི་བཟོ་གསོ་སྒྲ་ཚད་ནང་དོན་རིག་པ་བཅས་པ་དེ་གྱད་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆེན་པོའི་དེ་འདྲའི་གི་ཐ་སྙད་སྦྱར་གྱི་ཡོད་རེད། དོན་ལ་དེ་གནད་བདེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་འོ་ན་ང་ཚོ་ནང་པའི་པཎྜི་ཏ་དེ་ཚོའི་ཐ་སྙད་དེ་བཏགས་པ་རེད། དེ་ཡིན་དུས་ཐ་སྙད་འདི་ཐོག་མར་ཨ་ནི་དུས་རབས་ག་དུས་བྱུང་བ་རེད། རྒྱ་གར་འཕགས་པའི་ཡུལ་ལ་བྱུང་བ་རེད། ཡང་ན་བོད་གངས་ཅན་གྱི་ལྗོངས་ལ་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་འཕགས་བོད་ཀྱི་ད་རིག་གནས། འོ་དེ་འདྲ་གི་ད་གནས་ལྔ་རིག་པའི་མཁས་དབང་སུ་ལ་ཡང་ཨ་ནི་པཎྜི་ཏའི་ཆེ་བསྟོད་ཀྱི་ཐ་སྙད་མཛད་པ་རེད་པས་ཟེར་བ་ཡིན་ན། ད་སྤྱི་ཡོངས་ང་ཚོ་རྒྱ་གར་གྱི་ད་ལྟ་སློབ་དཔོན་ནག་པོ་ཆེན་པོ། འོ་ད་ནག་པོ་ཆེན་པོ་ཟེར་གྱི་ད་ལྟ་རྒྱུད་རྒྱལ་པོ། ད་ནག་པོ་ཆེན་པོ་ཟེར་གྱི་རྒྱུད་རྒྱལ་པོ་འདི་ང་ཚོ་བཀའ་འགྱུར་དང་བསྟན་འགྱུར་གཉིས་ནང་ལོགས་ནས་ཨ་ནི་རྒྱལ་བའི་བཀའ་འགྱུར། བཀའ་འགྱུར་ནང་ནས་པར་མ་དེ་དཔེ་དུ་མ་དེ་རེད། ཨ་ནི་ནང་གསེས་ཀྱི་སྡེ་ཚན་དེ་རྒྱུད་སྡེ་ཚན་དེ་ང་ཚོ་རྒྱུད་འབུམ་བྱས་པོད་བྱས་པ་བྱས་དེབ་བྱས་པ་ཡིན་ན་181་གི་ཤོག་གྲངས་27་ནང་ལོགས་ལ་ཨ་ནི་ད་ལྟ་འདི་གསུངས་ཤག་ཡུལ་ད་ལྟ་ རཏྣ་རུ་པ་ལ་ཞེས་པའི་མིང་ཅན་སྐྱེས་བུ་30འི་བར་དུ་བྱུང་སྟེ། བརྒྱུད་པ་ཐ་མའི་བུས་ཡུལ་ཨུ་རུ་པི་སའི་རྒྱལ་པོ་འབྲས་བུ་ལ་ཕན་པ་ཞེས་པའི་ལྷ་འཁོར་དང་བཅས་པ་འཇོམས་ཤིང་། རྣལ་འབྱོར་མ་རྣམས་འཇོམས་པ་བྱུང་སྟེ། དེས་རྣལ་འབྱོར་པ་རྣམས་ཀྱི་གཙོ་བོའི་མཆོག་གི་དབང་ཕྱུག་ཐོབ་པ་ནི་སངས་རྒྱས་དང་མཉམ་པར་སྡོམ་པ་དང་ལྡན་པས་འདས་པ་བྱེ་བ་ཕྲག་12་འདས་པས་སོ། དེའི་སློབ་མ་གཉིས་དང་། སློབ་མའི་སློབ་མ་གསུམ་དང་། དེའི་ཡང་སློབ་མ་རྣལ་འབྱོར་པ་རྣམས་དང་པཎྜི་ཏ་རྣམས་ཀྱི་གཙོ་བོར་གྱུར་པ་ཆོས་ཀྱི་གྲགས་པ་ཞེས་པར་ཡོངས་སུ་གྲགས་པ་འདི་དང་སྐྱེས་བུ་དྲུག་བསྟན་པ་ལ་ཕན་པ་ཚངས་པར་སྤྱོད་པ་ལ་གནས་པ་རྣམས་ཀྱིས་གྲུབ་པ་ཐོབ་བོ། འོ་འདི་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ནག་པོ་ཆེན་པོ་བྱ་བའི་རྒྱུད་རྒྱལ་པོ། རྒྱལ་པོ་འདི་ཡིས་ད་ལྟ་ང་ཚོ་འདི་རེད། བཀའ་འགྱུར་དཔེ་བསྡུར་མའི་རྒྱུད་འབུམ་པོད་བཅའ་བ་བྱས། ཨ་ནི་དེབ་181་པ་འདི་ཤོག་གྲངས་ཡང་242་སྒང་ལ། ཡང་ད་ལྟ་འདི་གསུངས་ཤག་ག་རེ་ཟ། ལྗོན་ཤིང་ཨ་ནི་པུ་ན་ལའི་རྩ་བ་དང་ས་ཀ་རའི་འདབ་མ་དང་པ་ར་ད་རྣམས་དང་། ཨ་ནི་ཚ་བའི་མར་དང་ཡང་དག་པར་ལྡན་པ་ཟས་བཟུང་བའི་དུས་སུ་ཟོས་ན་ཐོས་པ་ཙམ་གྱིས་འཛིན་པར་ནུས་པ་དང་། བཀླགས་པ་ཙམ་གྱིས་ཟིན་པར་ནུས་པ་དང་། ཐེ་ཚོམ་མེད་པར་ཚིགས་སུ་བཅད་པ་རྩོམ་ནུས་པར་འགྱུར་རོ་ཞེས་ད་འདི་ཕན་ཡོན་ལ་སོགས་པ་གསུངས་ཤག་དེ་ནས་སྨན་པྲ་ཙུ་ཏྲ་དང་། ཨ་ནི་བོ་ཏྲ་ར་ལ་དང་ཐང་ཤིང་གི་ཁུ་བ་དང་སྟབས་གཅིག་ཏུ་འཐུངས་ན་ཨ་ནི་པཎྜི་ཏར་འགྱུར་རོ་ཟེར། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་རྒྱལ་བའི་བཀའ་འགྱུར། བཀའ་འགྱུར་གྱི་ནང་ལས་ད་ལྟ་ནག་པོ་ཆེན་པོའི་རྒྱུད་ནང་ལོགས་ལ་ཨ་ནི་པཎྜི་ཏ་ཟེར་ཡ་གི་ཐ་སྙད་དེ་ལན་གཉིས་འཁོད་བསྡད་ཤག་འོ་དེ་འདྲ་ཡིན་དུས་ད་དེ་མ་ཡིན་པའི་ཨ་ནི་བཀའ་འགྱུར་ཁྲོད་ལ་ཡ་ད་དུང་ག་རེ་ཟེར་རེད། བཀའ་འགྱུར་གྱི་ད་མི་པོ་ཏི་108་དེ་འདྲ་བརྗོད་པ་ཡིན་ཙང་། བཀའ་འགྱུར་གྱི་པོད་གཞན་དག་ནང་ལོགས་ལ་པཎྜི་ཏ་ཟེར་གྱི་ཐ་སྙད་དེ་གསལ་མི་འདུག་ད་ཐ་སྙད་གསལ་བ་དེ་ད་ལྟ་གོང་ལ་ཡང་ཐ་སྙད་གཉིས་དེ་གང་ལྟར་བཀའ་འགྱུར་ནང་ནས་རག་གི་འདུག་བཀའ་འགྱུར་ནང་ནས་རག་པ་ཡིན་ན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་གསུང་ཡིན་པ་ཡིན་ཙང་། ལོ་ངོ་2500་ལྷག་གི་གོང་ནས་ད་བདག་ཅག་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་སྐུ་དུས་ལ་ཨ་ནི་པཎྜི་ཏ་ཟེར་གྱི་ཐ་སྙད་དེ་ཡོད་པ། ཐ་སྙད་ཡོད་པ་ཙམ་མ་ཟད་སྐབས་དེ་དུས་གང་ཟག་ལ་ཡང་ཨ་ནི་ཐོབ་ཡོད་པ་དེ་ཚོ་ཕལ་ཆེར་ང་ཚོ་ཡང་རྟགས་གསལ་པོ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གོང་ལ་ང་ཚོ་བོད་པའི་མཁས་པ་ཚོས་ཨ་ནི་སྔོན་མ་གི་བཀའ་བསྡུ་གསུམ་པ། བཀའ་བསྡུ་གསུམ་པ་ཟེར་དུས་ད་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་གཅིག་འོ་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་བཀའ་བསྡུ་གནང་བའི་སྐབས་ལ་ཨ་ནི་བཙུན་པ་ཆེན་པོ་མ་གཏོགས་པཎྜི་ཏ་ཐ་སྙད་སྦྱར་སྲོལ་ཡོད་མ་རེད་གསུངས་པ་དེ་དང་ཡང་ཏོག་ཙམ་མ་འདྲ། དེ་ལས་སྔ་ང་ཚོ་རྒྱལ་བའི་བཀའ་འགྱུར་ནང་ལ་ཨ་ནི་པཎྜི་ཏ་ཐ་སྙད་ཡོད་པ། འོ་དེ་འདྲའི་རྙེད་ཡོང་གི་འདུག་ཡང་དེ་ཚོ་ལས་ང་ཚོ་ཕྱོགས་གཅིག་ནས་དགོངས་པ་བཞེས་དགོས་ཡ་འདྲ་བོ་གནས་ཚུལ་གཅིག་རེད། ཡང་དེ་ནང་བཞིན་གྱི་ང་ཚོ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ད་ཅི་གོང་ཞུས་པ་ནང་བཞིན་རེད། 1575་ལོ་ལ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། དེ་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་། ད་རྒྱ་གར་ཆོས་འབྱུང་དེ་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་886་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་212་ཀྱི་ནང་ལོགས་ལ། ཨ་ནི་ད་ལྟ་གོང་ལ་ཡང་ནག་པོ་ཆེན་པོའི་རྒྱུད་བཀའ་འགྱུར་ནང་ལ་ནས་ཨ་ནི་ད་ལྟ་དཔལ་ཆོས་ཀྱི་གྲགས་པ་ལ་སོགས་པའི་ང་ཚོ་ད་པཎྜི་ཏ་ཆེན་པོ་དྲུག་གི་ཐ་སྙད་དེ་བྱུང་བ་རེད། དེ་ད་ང་ཚོ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་གྱི་ནང་ལ་ཡོད་པའི་དཔལ་ལྡན་ཆོས་གྲགས་རིག་པའི་དབང་ཕྱུག་འོ་དེ་ལ་སོགས་པའི་ད་པཎྜི་ཏ་སྐྱེས་བུ་དྲུག་དེ་ལུང་བསྟན་པའི་ཚིག་ལ་ཡང་ངོས་འཛིན་གནང་གི་ཡོད་རེད་ཡོངས་གྲགས། འོ་དེ་དང་འབྲེལ་ནས་རྒྱ་གར་ཆོས་འབྱུང་ནང་ལ་ད་དཔལ་ལྡན་ཆོས་ཀྱི་གྲགས་པའི་ཨ་ནི་དུས་ཀྱི་གཏམ་གྱི་སྐབས་ལ་ཆ་བཞག་པ་ཡིན་ན་པཎྜི་ཏ་གཞོན་ནུ་དག་གིས་མ་ཉན་ཏེ་ཞེས། འོ་དཔལ་ལྡན་ཆོས་གྲགས་སྐབས་ལ་རྒྱ་གར་གྱི་ད་ལྟ་པཎྜི་ཏ་གཞོན་ནུ་དག་གིས་མ་ཉན་ཏེ་ཞེས་གང་ལྟར་པཎྜི་ཏའི་ཐ་སྙད་དེ་ཐོག་མར་གསལ་ཤག་དེ་ནང་བཞིན་ད་ལྟ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་ད་ལྟ་ཐུའུ་བཀྭན་གྲུབ་མཐའ། ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་མཆོག་1737་ལོ་ལ་སྐུ་འཁྲུངས་ནས་1802་ལོ་ལ་དགོངས་པ་རྫོགས་པ་རེད། དེ་ཡིན་དུས་ད་དེའི་པར་མ་དེ་ད་ལྟ་ཐུའུ་བཀྭན་གྲུབ་མཐའ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་885་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཨ་ནི་ཤོག་གྲངས་51་གི་ནང་ལོགས་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་གྱི་ཨ་ནི་སྐུ་དུས་ལ་ཨ་ནི་པཎྜི་ཏ་རྒྱ་གར་ལ་ཡང་ཨ་ནི་ཛེ་ན་མི་ཏྲ་ལ་སོགས་པ་མཁས་པ་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་དྲངས། གདན་དྲངས་པ་ཙམ་མ་ཟད་ཨ་ནི་ང་ཚོ་དམ་པའི་ཆོས་མང་པོ་ཅིག་ཨ་ནི་བོད་ལ་ཡང་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར། ཨ་ནི་བསྒྱུར་ཙམ་མ་ཟད་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་དེ་ཚོ་ཐམས་ཅད་ང་ཚོ་ད་སྐད་རྙིང་པ་དང་སྐད་གསར་པ་ད་གསར་རྙིང་ཁྱད་པར་ཡོད་མེད་ཚོ་སྐད་གསར་བཅད་ཀྱི་ཐོག་ནས་ཨ་ནི་གཏན་ལ་ཕབ་པ་རེད། འོ་དེ་གསུངས་བཞག་དེ། དེ་འདྲ་ཡིན་དུས་ང་ཚོ་བསྟན་པ་སྔ་དར་གྱི་སྐབས་ལ་ཨ་ནི་པཎྜི་ཏའི་ཨ་ནི་མཚན་གསལ་བའི་ད་ཐོག་མ་དེ་ད་ལྟ་ང་རང་རྙེད་པ་དེ་པཎྜི་ཏ་ཛེ་ན་མི་ཏྲ་དེ་རེད། དེ་ནང་བཞིན་གྱི་ད་ཐུའུ་བཀྭན་གྲུབ་མཐའ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་ཤོག་གྲངས་དེ་50་ཐམ་པ་རེད། འོ་དེའི་ནང་ལོགས་ལ་དེ་ནས་མི་རབས་ལྔའི་རྗེས་ལ་ཡང་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་བྱོན་པ་རེད། ཁྲི་སྲོང་ལྡེ་བཙན་འདི་ད་དུས་རབས་ང་ཚོ་བརྒྱད་པའི་ནང་ལ་ཡིན་པ་ཡིན་ཙང་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཨ་ནི་པཎྜི་ཏ་ཆེན་པོ་ད་ལྟ་ཤཱནྟ་རཀྵི་ཏ་སྤྱན་དྲངས་པ་རེད། ད་ཤཱནྟ་རཀྵི་ཏ་འདི་ང་ཚོ་བོད་སྐད་ལ་བསྒྱུར་ཡོང་དུས་མཁན་ཆེན་ཞི་བ་འཚོ་ཟེར་བྱས་ད་ལྟ་པཎ་གྲུབ་17་ནང་ལ་ཡོད་པ་དེ་རེད་བ། འོ་འདི་གསུངས་ཤག་དེ་ནང་བཞིན་གྱི་ད་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་ད་ལྟ་བུ་སྟོན་ཆོས་འབྱུང་། བུ་སྟོན་རིན་ཆེན་གྲུབ་འདི་1290་ལོ་ལ་སྐུ་འཁྲུངས་ནས་1300 64་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ང་ཚོ་སྙན་གྲགས་ཅན་གྱི་གསུང་ད་ལྟ་བུ་སྟོན་ཆོས་འབྱུང་། བུ་སྟོན་ཆོས་འབྱུང་གི་ད་པར་མ་དེ་ང་ཚོ་ཀྲུང་གོའི་བོད་རིག་ད་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་པར་སྐྲུན་གནང་བའི་91་ལོའི་ད་ལྟ་པར་མ་དེ་རེད། ཤོག་གྲངས་216་ནང་ལོགས་ལ། ཨ་ནི་དེ་ལྟར་ད་བོད་ལ་ཡང་ང་ཚོ་དམ་པའི་ཆོས་དར་བར་མཛད་པའི་པཎྜི་ཏ་བོད་དུ་བྱུང་བ་ནི། ཨ་ནི་མཁན་པོ་ཤཱནྟ་རཀྵི་ཏ། བོད་སྐད་དུ་ཞི་བ་འཚོ་དང་པདྨ་འབྱུང་གནས་དང་། སྔགས་འཆང་དྷརྨ་ཀིརྟི་དང་། བི་མ་ལ་མི་ཏྲ་དྲི་མེད་བཤེས་གཉེན་དང་ཞེས། འོ་དེ་འདྲའི་གི་གང་ལྟར་པཎྜི་ཏའི་མཚན་ཡོད་པ་དེ་འདྲའི་རིམ་པ་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་བྱོན་པའི་སྐོར་དེ་གསུངས་ཤག་འོ་དེ་ཡིན་དུས་ང་ཚོ་དུས་རབས་བདུན་པ་བརྒྱད་པ་ནས་བོད་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏའི་མཚན་སྙན་དེ་ཡོད་པ། འོ་དེ་འདྲའི་མང་པོ་ཞིག་བོད་ལ་ཡང་གདན་དྲངས་པའི་དེ་ཚོའི་ལོ་རྒྱུས་ཡོད་བསྡད་པ་དེ་རེད། ད་དེ་ནས་སྡེ་ཚན་གསུམ་པ་འདི་ད་པཎྜི་ཏ་དེ་འདྲའི་གི་ཐ་སྙད་དང་ཐོག་མ་དེ་འདྲ་གསལ་ཡོད་པ་ཡིན་ན། ད་པཎྜི་ཏ་དེ་ཚོ་ལ་ཡང་ཨ་ནི་ཆེ་ཆུང་གི་རྣམ་དབྱེ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ག་འདྲས་ཞིག་བཞག་གི་ཡོད་རེད། དེའི་ཆེ་ཆུང་རྣམ་དབྱེ་སྐོར་དེ་ཡིན། དེ་ཡིན་དུས་ད་ང་ཚོ་པཎྜི་ཏ་དེ་ལ་ཡང་ཨ་ནི་ཆེ་ཆུང་གི་རྣམ་གཞག་བཞག་གི་ཡོད་རེད་དེ། སྤྱི་ལོའི་དུས་རབས་ག་འདྲའི་ཅིག་ལ་ཡང་ཨ་ནི་བོད་ལ་བཞག་པ་རེད། རྒྱ་གར་འཕགས་པའི་ཡུལ་ནས་པཎྜི་ཏའི་ཆེ་ཆུང་རྣམ་གཞག་དེ་བྱུང་བ་རེད། འོ་ད་དེ་ཚོའི་སྐོར་དེ་ང་ཚོ་མཁྱེན་དགོས་གཅིག་དེ་རེད། ད་དེའི་སྐོར་དེ་བུ་སྟོན་ཆོས་འབྱུང་ད་ལྟ་བུ་སྟོན་རིན་པོ་ཆེ་1290་ལོ་ལ་འཁྲུངས། 1364་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བུ་སྟོན་ཆོས་འབྱུང་འདི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་ཁ་ས་དེ་ཀྲུང་གོའི་བོད་ཤེས་རིག་དཔེ་སྐྲུན་ཁང་པར་སྐྲུན་བྱས་པའི་འོ་ཕྱག་དེབ་དེ་རེད། འོ་དེའི་ནང་ལོགས་ལ། ཨ་ནི་པཎྜི་ཏ་ལ་ཡང་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཡ་མུ་ནའི་བར་གྱི་ཨ་ནི་ཡུལ། ད་ལྟ་ཨན་ཏ་ར་པི་ཏིའི་ཡུལ་ལ་ཡང་ཨ་ནི་དུ་རུ་ཀའི་རྒྱལ་པོ་ཨ་ནི་ཟླ་བ་ཟེར་དེ་འདྲ་ཅིག་བྱུང་བ་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་ཆུ་མོ་གངྒཱ་དང་དེ་ནང་བཞིན་གྱི་དགེ་སློང་འགའ་ཤས་ཀྱིས་ཨ་ནི་རྒྱལ་པོའི་ཕོ་ཉ་བྱས་པས། དེ་འདྲ་གི་རྐྱེན་ལ་བྱས་དེ་དང་ཨ་ནི་ད་ལྟ་བང་ག་ལ་ང་ཚོ་དེང་སང་བྱས་པ་ནས་བང་ལ་དེ་ཤི་ལ་སོགས་པའི་ཡུལ་གཞན་དག་དང་། འོ་དེ་འདྲ་ལ་གནས་པའི་ཡང་ང་ཚོ་དུ་རུ་ཀའི་ད་དུ་རུ་ཀ་ཟེར་དེ་ཁ་སང་ང་ཚོ་ངོ་སྤྲོད་ཕྱིན་པ་རེད། འོ་དུ་རུ་ཀའི་རྒྱལ་ཕྲན་མང་པོ་ཅིག་ཕྱོགས་གཅིག་ལ་ཡང་ཨ་ནི་མཉམ་འབྲེལ་བྱས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཡུལ་དབུས་ད་ལྟ་མ་ག་དྷའི་གྲོང་ཁྱེར་ལ་སོགས་པ་ཚང་མ་ལ་ཨ་ནི་བཅོམ་པ་རེད། ཨ་ནི་སྐབས་དེ་དུས་རྒྱ་གར་གྱི་ད་ལྟ་ཨུ་ཏན་ཏ་པུ་རི་ད་ལྟ་ཨུ་ཏན་ཏ་པུ་རི་དེ་ང་ཚོ་འཕུར་བྱེད་ཀྱི་གཙུག་ལག་ཁང་ཟེར་གྱི་ཡོད་རེད་པ། ད་ཡོངས་གྲགས་ང་ཚོ་གི་ལེགས་སྦྱར་སྐད་རང་འཇགས་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་ཨུ་ཏན་ཏ་པུ་རི་ལ་ཡང་ཨ་ནི་རབ་ཏུ་བྱུང་བ་མང་པོ་ཞིག་བསད་པ་རེད། དེ་ནང་བཞིན་གྱི་པི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ད་པི་ཀ་མ་ལ་ཤིའི་གཙུག་ལག་ཁང་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་རྣམ་གནོན་ངང་ཚུལ་གྱི་གཙུག་ལག་ཁང་ཞུ་བ་དེ་རེད། འོ་དེའི་གཉིས་ཀ་ལ་ཨ་ནི་སྐབས་དེ་དུས་དུ་རུ་ཀའི་དམག་བཤིག་པ་རེད། དེ་ནང་བཞིན་གྱི་ད་ཨུ་ཏན་ཏ་ད་ལྟ་བི་ཧར་རེད། ཨུ་ཏན་ཏ་པུ་རི་ད་མ་ཧཱ་བོ་དྷི་གཙུག་ལག་ཁང་གི་ཤུལ་ལ་ཡང་ཨ་ནི་སྟག་གཟིག་གི་རྫོང་བཟོ་ཡ། ཨ་ནི་པཎྜི་ཏ་ཤཱཀྱ་ཤྲཱི་རྒྱ་གར་ཤར་ཕྱོགས་ཀྱི་ད་ལྟ་ཨུ་ཏི་པི་ཤའི་ཡུལ་ད་ལྟ་ཛ་ག་དར་ཟེར་དེ་ལ་ཡང་བྱོན་པ་རེད། སྐབས་དེ་དུས་དེ་ལ་ཡང་ལོ་གསུམ་བཞུགས། ཨ་ནི་དེའི་རྗེས་ལ་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་འདྲེན་ཞུས་པ་རེད། དེ་ནང་བཞིན་གྱི་ད་རཏྣ་རཀྵི་ཏ་ཆེན་པོ་ཨ་ནི་བལ་པོའི་ཡུལ་ལ་ཡང་ཕེབས་པ་རེད། མཁས་པ་ཆེན་པོ་ཛྙཱ་ན་ཨ་ཀ་ར་གུཔྟ་ལ་སོགས་པ་པཎྜི་ཏ་ཆེ་བ་འགའ་ཤས་དང་ཨ་ནི་པཎྜི་ཏ་ཆུང་བ་100་ཙམ་ཅིག་རྒྱ་གར་ལྷོ་དང་ནུབ་ཀྱི་ཨ་ནི་ཡུལ་གྲུ་དེ་ཚོ་ལ་ཡང་ཕེབས་དགོས་བྱུང་བ་རེད། དེ་ནང་བཞིན་གྱི་མཁས་པ་ཆེན་པོ་ད་ལྟ་བུདྡྷ་ཤྲཱི་མི་ཏྲ་དང་དེ་ནང་བཞིན་བའི་ད་སྟོབས་བཅུ་པའི་སློབ་མ་བཛྲ་ཤྲཱི། ཨ་ནི་གཞན་ཡང་ད་ལྟ་པཎྜི་ཏ་ཆུང་བ་མང་པོ་ཅིག་ཨ་ནི་རྒྱ་གར་ལྷོ་ཕྱོགས་དང་དེ་འདྲ་གི་ད་ཐག་རིང་པོ་ལ་ཡང་བྲོས་བྱོལ་འགྲོ་དགོས་ཀྱི་གནས་ཚུལ་བྱུང་བ་རེད། དེ་ནང་བཞིན་གྱི་ད་མཁས་པ་ད་ལྟ་སངྒ་མ་ཤྲཱི་ཛྙཱ་ན། དེ་ནང་བཞིན་གྱི་ར་བ་ཤྲཱི་བྷ་དྲ། ཨ་ནི་ཙནྡྲ་ཀ་ར་གུཔྟ་ལ་སོགས་པ་ད་ལྟ་མ་ཧཱ་ཧན་ཏ་ཨ་ནི་16། དེ་མ་ཡིན་པའི་ད་པཎྜི་ཏ་ཆུང་བ་200་ལ་སོགས་པ་དེ་འདྲའི་གྲངས་ཀ་ཙམ་ཡོད་པ་ནི་རྒྱ་གར་ཤར་ཕྱོགས་ཀྱི་ཕྱོགས་ལ་ཡང་ཐག་རིང་། འོ་ཤར་ཕྱོགས་ལ་ཡང་ཨ་ནི་ཐག་རིང་པོ་ལ་ཕེབས་པ་རེད། དེ་ནང་བཞིན་གྱི་ད་ཀམ་པོ་ཛ་ར་ལ་སོགས་པའི་ཡུལ་དེ་ཚོ་ལ་ཡང་ཕེབས་དགོས་ཡ། དེ་ནང་བཞིན་གྱི་རྒྱ་གར་དབུས་ཀྱི་ད་ལྟ་མ་ག་དྷའི་ཨ་ནི་བསྟན་པ་དེ་འདྲ་བྱས་ནས་བསྟན་པ་ནུབ་པ་ནང་བཞིན་ཆགས་པ་རེད། སྐབས་དེ་དུས་རྒྱ་གར་ལ་ཡང་ཨ་ནི་གྲུབ་ཐོབ་དང་ཨ་ནི་སྒྲུབ་པ་པོ་མང་པོ་བཞུགས་ཡོད་རེད། ཡིན་པ་ཡིན་ནའི་སེམས་ཅན་སྤྱི་མཐུན་གྱི་ལས་ལ་ཡང་ད་ང་ཚོ་ད་པཎྜི་ཏ་དང་གྲུབ་ཐོབ་ལ་སོགས་པ་སྙན་གྲགས་ཅན་ཡོད་པ་ཡིན་ནའི་ང་ཚོ་ད་སེམས་ཅན་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ཆུད་པ་བྱས་རྒྱ་གར་དབུས་ཀྱི་ནང་པའི་བསྟན་པ་ནུབ་པ་ཡིན་ཙང་ཨ་ནི་སེམས་ཅན་སྤྱི་མཐུན་གྱི་ལས་ཀྱིས་ད་ཟློག་ཐབས་མ་བྱུང་བ་རེད་གསུངས་བྱས། ག་ད་མདོར་བསྡུས་པ་ཡིན་ན་གོང་ལ་ད་ལྟ་ལུང་འདྲེན་ཞུས་པ་དེ་ཚོའི་ནང་ལ་པཎྜི་ཏ་ཆེ་བ་དང་པཎྜི་ཏ་ཆུང་བ་ཟེར་བྱས་པཎྜི་ཏ་ཆེ་ཆུང་གི་རྣམ་དབྱེ་འདི་གསལ་ཡོད་རེད། དེ་འདྲ་ཡིན་དུས་ད་པཎྜི་ཏ་ཆེ་ཆུང་གཉིས་ཀྱི་རྣམ་དབྱེ་གསལ་བ་ནང་བཞིན་བྱས་ད་དབྱེ་བ་ཕྱེ་བ་ཡིན་ན་སྤྱི་ཡོངས་ང་ཚོ་རིག་པའི་གནས་ཆེན་པོ་ལྔ། ད་རིག་པའི་གནས་ཆེན་པོ་ལྔ་དེ་བཟོ་རིག་པ་དང་གཅིག་གསོ་བ་རིག་པ་དང་གཉིས། སྒྲ་རིག་པ་དང་གསུམ། ཚད་མ་རིག་པ་དང་བཞི། ནང་དོན་རིག་པ་བཅས་རིག་གནས་ཆེ་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆེན་པོ་པཎ་ཆེན། ང་ཚོ་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་སོགས་པ་དེའི་མཚན་ནི་རེད་བ། ད་དེ་ནས་རིག་པའི་གནས་ཆུང་བ་ལྔ་དེ་སྙན་ངག་དང་གཅིག་མངོན་བརྗོད་དང་གཉིས། སྡེབ་སྦྱོར་དང་གསུམ། ཟློས་གར་དང་བཞི། སྐར་རྩིས་དང་ལྔ་བཅས་པཎྜི་ཏ་རིག་གནས་ཆུང་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆུང་བ་བྱས་བྱས་ང་ཚོ་པཎ་ཆུང་ཚིག་ཏུ་བསྡུས་ཡོང་དུས་པཎྜི་ཏ་ཆུང་བ་ལ་ཡང་པཎ་ཆུང་། དེ་ནས་ད་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་བཅས་བཅུ་ཕྲག་རིག་གནས་ཟེར་ན་མི་འདུག་ཡང་ན་རིག་གནས་ཆེ་ཆུང་གཉིས་ཀ་ལ་ཡང་མཁས་པ་ཆགས་སོང་ན་ཨ་ནི་མ་ཧཱ་པཎྜི་ཏ་ཟེར་ཞུ་སྲོལ་ཡོད་རེད། ཞུ་ཚུལ་ཡོད་རེད་བྱས་དེ་ཚོ་དེ་འདྲའི་གསུང་གི་འདུག་ད་ཡིན་པས་ནས་ང་ཚོ་ཆེ་བ་དང་ཨ་ནི་མ་ཧཱ་པཎྜི་ཏ་ཟེར་ལབ་པ་ཡིན་ན་མ་ཧཱ་དེ་ཆེན་པོ་ཡིན་པས་ཙང་དེ་ཡིན་འདོད་རྒྱུ་འདྲ་བོ་འགྲོ་མཁན་གཅིག་འདུག་དེ་ཡིན་པས་ནས་ཡང་དེ་ལ་ཡང་ང་ཚོ་བོད་སྐད་དང་ལེགས་སྦྱར་སྐད་ཀྱི་ཐ་སྙད་སོ་སོར་བེད་སྤྱོད་བྱས་པ་ཡིན་ན། ཡང་དེ་འདྲ་འགྲིག་གི་མེད་འགྲོ། ད་དེ་ལ་ཡང་དགོངས་པ་བཞེས་དགོས་ཡ་འདྲ་བོ་གནས་ཚུལ་གཅིག་འདུག་ད་སྡེ་ཚན་བཞི་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་པཎྜི་ཏའི་ཐོག་མ་དེ་སུ་བྱུང་ཡོད་རེད། དུས་ཚོད་ག་དུས་བྱུང་ཡོད་རེད། ཨ་ནི་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་ཁོང་ལ་ཡང་ཨ་ནི་པཎྜི་ཏའི་མཚན་ཉིད་གསོལ་བ་རེད། འོ་དེའི་སྐོར་དེ་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ང་ཚོ་པཎྜི་ཏའི་མཚན་ཉིད་ཐོབ་པའི་ཐོག་མ་དེ་བོད་གངས་ཅན་གྱི་ལྗོངས་ཀྱི་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་ཨ་ནི་ས་པཎ་ཀུན་དགའ་རྒྱལ་མཚན་ཆགས་བསྡད་ཡོད་རེད། ད་དེ་ཡང་སྤྱི་ཡོངས་ང་ཚོ་ད་ལྟ་བོད་ཡིག་ཚིག་གཏེར་རྒྱ་མཚོ། ད་བོད་ཡིག་ཚིག་གཏེར་རྒྱ་མཚོ་དེ་ང་ཚོ་ཕྱིས་སུ་ད་ལྟ་ཕྱོགས་སྒྲིག་གནང་བ་ཅིག་རེད། དེ་ལ་ཡང་དེབ་སྟོད་ཆ་སྨད་ཆ་བར་ཆ་གསུམ་ཡོད་པའི་ནང་ནས་སྨད་ཆ་ཨ་ནི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་ད་ལྟ་པར་སྐྲུན་གནང་བའི་དེབ་ཅིག་རེད། དེའི་ཤོག་གྲངས་3438ནང་ལོགས་ལ་ས་སྐྱ་པཎྜི་ཏ། ད་ས་སྐྱ་པཎྜི་ཏ་དེ་1182ལོ་ལ་འཁྲུངས་ནས་1251ལོ་ལ་དགོངས་པ་རྫོགས་པ་རེད། ཨོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་འདི་སྤྱི་ཡོངས་ང་ཚོ་ས་ཆེན་གྱི་སྲས་བཞི་པ། ཨ་ནི་འཁོན་དཔལ་ཆེན་ད་ལྟ་འོད་པོ་ཆེའི་སྲས་ད་ལྟ་རབ་བྱུང་13པའི་ཆུ་སྟག་ལོ་ལ་ཨ་ནི་གཙང་ལ་སྐུ་འཁྲུངས་པ་རེད། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དྲུང་ནས་ཨ་ནི་ས་སྐྱ་གོང་མའི་ད་ལྟ་གསུང་གི་བཅུད་ཨ་ནི་མདོ་སྔགས་ཀྱི་ཟབ་གནད་དེ་འདྲ་མང་པོ་ཞིག་གསན་བཞེས་གནང་བ་རེད། དེ་ནས་དགུང་ལོ་23ལ་ཕེབས་པ་སྐབས་ལ་ཡང་དེ་ནས་བཟུང་བ་ཅིག་གི་ད་ལྟ་ཁ་ཆེ་པཎ་ཆེན་གྱི་ཨ་ནི་མཁན་པོ་དང་སློབ་དཔོན་ལ་སོགས་པ་དེ་འདྲས་གནང་ཞིང་ཁོང་ཚོའི་དྲུང་ནས་ད་རིག་གནས་ཆུང་བ་ལྔ་ཆེ་བ་ལྔ་ལ་སོགས་པ་གང་ལྟར་བཅུ་ཕྲག་རིག་གནས་ལ་གསན་བསམ་སྦྱངས་པ་མཐར་ཕྱིན་པ་གནང་ནས་ཨ་ནི་པཎྜི་ཏའི་མཚན་སྙན་ཐོབ་པ་རེད། མཚན་སྙན་ཐོབ་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་པཎྜི་ཏ་དང་པོ་དེ་རེད་ཅེས་གསུངས་བཞག་ད་དེ་མ་ཡིན་པའི་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཡིག་ཆ་རྙིང་པ་ཚད་ཐུབ་དེ་ཚོའི་ནང་ལ་པཎྜི་ཏ་དང་པོ་ཨ་ནི་ས་སྐྱ་པཎྜི་ཏ་ཡིན་པ་དང་དེ་མ་ཡིན་པའི་པཎྜི་ཏ་དང་པོ་སུ་ཡོད་པ། འོ་དེ་ཚོའི་སྐོར་དེ་དམིགས་བསལ་དང་གསལ་པོ་རྙེད་མ་བྱུང་། ད་རྣམ་པ་ཚོ་ཡང་དེ་འདྲའི་ཁུངས་ཡིག་ཆ་རྙིང་པའི་རིགས་དེ་ཡོད་པ་ཡིན་ན་ཡང་ང་ཚོ་ཁུངས་བཙན་པོ་དེ་དང་ཚང་མས་ཡིད་ཆེས་ངེས་རུང་ཡོང་གི་ཁྱད་པར་ཡོད་རུང་དེ་འདྲ་ཡོད་པ་ཡིན་ན་ཁུངས་ཇི་ལྟར་རེད། དེར་མ་གནང་ཐུབ་པ་ཡིན་ན་ང་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད། གཞན་དག་མ་འོངས་པ་ལ་མང་པོ་ཅིག་ཕན་ཐོགས་རེད་པ། འོ་དེ་འདྲའི་གསུངས་ཤག་ད་དེ་ནང་བཞིན་གྱི་ང་ཚོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་དེ་སྤྱི་ཡོངས་ད་ལྟ་ཆུ་སྟག་ལོ་རེད། སྤྱི་ལོ་བྱས་པ་ནི་1182ལོ་ལ་ད་ལྟ་དཔལ་ལྡན་ས་སྐྱ་ལ་ཡང་ཨ་ནི་ཡབ་དཔལ་ཆེན་འོད་པོ་ཆེ་མཆོག་དང་ཡུམ་མ་གཅིག་ཁ་བུ་མོ་ཉི་ཁྲི་ལྕམ་གཉིས་ཀྱི་སྲས་ལ་སྐུ་འཁྲུངས་པ་རེད། དེ་ནས་ཐོག་མར་ཆུང་མཚན་ང་ཚོ་ཆུང་ཆུང་གི་མཚན་ལ་ཡང་དཔལ་ལྡན་དོན་གྲུབ་ཟེར་གསོལ། དེ་ནས་ད་ལྟ་ང་ཚོ་གོང་མ་གོང་ནས་ཕེབས་ཐུབ་པ་དེ་འདྲའི་ཅིག་ལོ་ཚད་ལ་ཡང་ལེགས་སྦྱར་ལ་སོགས་པ་དེ་འདྲ་གི་རྒྱ་བོད་ཀྱི་ཡིག་རིགས་རིགས་མང་ཆེ་ཕལ་ཆེར་མ་བསླབ་པ་ལ་ཡང་ལས་སླ་པོའི་ཐོག་ནས་སྐུ་ངལ་ཆུང་ཆུང་གི་སྐབས་ནས་ད་ཐོགས་མེད་ལ་ཡང་མཁྱེན་ཐུབ་པ་དེ་འདྲ་གི་མཁྱེན་རབ་ཡོད་བསྡད་པ་ཅིག་རེད། དེ་ནས་ཁོ་བོ་ད་ལྟ་གྲགས་པ་རྒྱལ་མཚན་གྱི་དྲུང་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་བཞེས་ནས་མཚན་ཀུན་དགའ་རྒྱལ་མཚན་ཞེས་མཚན་གསོལ། དེ་ནས་དགུང་ལོ་35འི་བར་ལ་ཡང་ད་ལྟ་ཁོ་བོ་གྲགས་པ་རྒྱལ་མཚན་དགེ་བའི་བཤེས་གཉེན་ལ་ཡང་བསྟེན་ནས་ཨ་ནི་སྙན་བརྒྱུད་མན་ངག་ལ་སོགས་པ་ཟབ་ཆོས་མང་པོ་རེད། དེ་ནང་བཞིན་གྱི་དུས་སྦྱོར་རེད་ན་ཡང་རྩིས། དེ་ནས་ལུགས་ཀྱི་བསྟན་བཅོས་ལ་སོགས་པ་གསན་གནང་ཡ། དེ་ནས་རྨ་བྱ་བྱང་བརྩོན་རེད། དེ་ནང་བཞིན་གྱི་སྐྱེ་བོ་ལྷས་པ་ལ་སོགས་པ་དེ་ཚོའི་དྲུང་ནས་ད་དུང་བཀའ་གདམས་དང་རྫོགས་ཆེན་དང་ཕྱག་ཆེན་ལ་སོགས་པ་དེ་འདྲས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་བཞུགས་པའི་གསུང་རབ་གླེགས་བམ་ཧ་ཅང་དེ་ག་ཚོད་ད་མང་པོ་ཅིག་གསན་ཞུ་གནང་ཡ། གཞན་ཡང་ད་ལྟ་འོད་གསལ་གྱི་ངང་ནས་སློབ་དཔོན་དབྱིག་གཉེན་ལས་མཛོད་དང་སློབ་དཔོན་ཕྱོགས་ཀྱི་གླང་པོ་ལས་ད་ལྟ་ཚད་མ་རིག་པའི་གཞུང་ལ་སོགས་པ་གསན་པའི་ད་ལྟའི་ངོ་མཚར་བའི་གཏམ་དེ་འདྲའི་མང་པོ་ཡོད་པ་ཁོང་རང་རྣམ་ཐར་ནང་ལ་གསལ་ཡོད་རེད། དེ་ནས་ད་དགུང་ལོ་23ལ་ཕེབས་པའི་སྐབས་ལ་ད་ལྟ་གཙང་གི་ཆུ་མིག་རིང་མོ་ལ་ཡང་ཨ་ནི་ཁ་ཆེ་པཎ་ཆེན་ཐོག་མར་ཞལ་མཇལ་བ་ནས་བཟུང་བ་ཅིག་ཨ་ནི་དེའི་སྐོར་ལ་ཡང་ད་ལྟ་ཁ་ཆེ་པཎ་ཆེན་ད་ལྟ་སངྒ་ཤྲཱི་རེད། ཨ་ནི་སུ་ཁ་ད་ཤྲཱི་རེད། དྷ་ན་ཤྲཱི་ལ་སོགས་པ། འོ་དེ་ཚོའི་དྲུང་ནས་ད་ལྟ་ནང་དོན་རིག་པ་དང་སྒྲ་རིག་པ་དང་ཚད་མ་རིག་པ་དང་བཟོ་རིག་པ་དང་གསོ་བ་རིག་པ་ལ་སོགས་པའི་རིག་གནས་ཆེ་བ་ལྔ། དེ་ནང་བཞིན་གྱི་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་དང་ཟློས་གར་དང་སྐར་རྩིས་ལ་སོགས་པའི་རིག་གནས་ཆུང་བ་ལྔ་ཞེས་མདོར་བསྡུས་པ་ཡིན་ན། བཅུ་ཕྲག་རིག་གནས། དེ་མ་ཡིན་པའི་ང་ཚོ་ད་ཕྱི་རོལ་པའི་རྟོག་གེའི་བསྟན་བཅོས་རེད། འོ་དེ་འདྲའི་གི་ད་མདོ་སྔགས་རིག་གནས་དང་བཅས་པའི་ཨ་ནི་གཞུང་ལུགས་མང་པོ་ཅིག་ལ་ཡང་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་ནས་ཨ་ནི་འོ་དེ་ཚོའི་ད་མཐར་ཕྱིན་པ་གནང་བ་ཡིན་པ་ཡིན་ཙང་ཨ་ནི་པཎ་ཆེན་ཟེར་ཡག་གི། འོ་ད་ཁོ་རང་ཚོས་ཨ་ནི་ས་སྐྱ་ད་ལྟ་ཀུན་དགའ་རྒྱལ་མཚན་ལ་ཡང་པཎ་ཆེན་ཟེར་ཡག་གི་ཐ་སྙད་ཟེར་ནས་མི་འདུག་མཚན་སྙན་དེ་གསོལ་བ། འོ་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་འདི་བོད་གངས་ཅན་གྱི་ལྗོངས་ཀྱི་པཎྜི་ཏའི་ཐོག་མ་ལ་ཡང་གྱུར་པ་རེད། དེ་ནང་བཞིན་གྱི་ད་ང་ཚོ་དུས་སྦྱོར་གྱི་འཆད་ཁྲིད་རེད། གཞན་ཡང་ད་རིག་པའི་གནས་སྐོར་ཆ་ཚང་ལ་ཨ་ནི་ས་སྐྱ་པཎ་ཆེན་གྱི་ད་ལྟ་ལེགས་བཤད་ཀྱི་བསྟན་བཅོས་མཛད་བྱས་བོད་ལ་ཡང་ཨ་ནི་བཅུ་ཕྲག་རིག་གནས་ཀྱི་སྲོལ་ཐོག་མ་བཏོད་པ་ཡིན་ཙང་པཎྜི་ཏའི་ཐོག་མ་ཆགས་ཡ་དེ་ཕལ་ཆེར་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ཡན་ཆད་དེ་དང་པོ་ང་ཚོ་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཀྱི་སྔོན་འགྲོ་ལ་ཡང་ད་ལྟ་པཎ་གྲུབ་ཟེར་གྱི་ནང་ལ་ད་པཎྜི་ཏ་དང་འབྲེལ་བ་ཡོད་པའི་ང་ཚོ་སྔོན་འགྲོའི་མཁྱེན་དགོས་ཀྱི་ད་སྡེ་ཚན་ར་ཞུ་ཡ་གི་ད་དང་པོ་གི་སྡེ་ཚན་དེ་བཞག་ཡ་དེ་འཕྲོས་ཏེ་ཨ་ནི་སང་ཉིན་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ།